ཁྲིམས་དང་སྒྲིག་གཞི་ཟུར་དུ་བཞག་ནས་ལས་ཀ་བྱས་ན་ཨ་ནི་སྒྲིག་འཛུགས་འདི་སྦོ་ལུག་ཡ་མ་ཤེས་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་བདམས་ཐོན་ཁྲིམས་ཞིབ་པ་ཡེ་ཤེས་དབང་མོ་ལགས་ནས། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་དམ་འབུལ་ཞུ་རྒྱུ། བདག་ཞེས་བགྱི་བ། བདག་ཡེ་ཤེས་དབང་མོ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་བ་ལགས་ན། ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། ཁྲིམས་ཞིབ་པ་ཆེ་བའི་ལས་ཁུར་ཞུ་སྒོ་མཐའ་དག་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་། རང་གི་ལེགས་ཉེས་དབྱེ་བའི་རྣམ་དཔྱོད་དང་། ནུས་པ་གང་ཐད་ཞུ་རྒྱུའི། ནུས་པ་གང་ཐད་ཞུ་རྒྱུའི། མཆོང་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ནས་དམ་འབུལ་མ་དེབ་ཐོག་མཚན་རྟགས་འགོད་རྒྱུ། ནམ་རྒྱུན་ངེད་ཀྱི་གཤིས་ཀ་ཁོ་རང་གི་ད་ཁྲིམས་དང་སྒྲིག་གཞི་གི་འོག་ནས་དེ་འགྲོ་དགོས་ཡོད་པ་དང་ཨ་ནི་ག་རེ་ད་རྟག་པར་ཞིག་དྲང་པོ་དྲང་བཞག་བྱེད་དགོས་རེད་ལབ་ཡ་ཅིག་ད་ངེད་ཀྱི་སྲི་ཞུ་གི་བྱས་པའི་ད་བརྒྱུད་རིམ་ནང་ལ་ང་ད་རྒྱུས་ཡོད་རྒྱུ་ཚང་མ་གི་ཤེས་ཀྱི་ཡོད་རེད་ར། ཁྲིམས་དེ་གོང་དུ་བཀུར་མཁན་ཅིག་རེད། ད་རང་གི་ད་མ་འོངས་པ་ལ་ལས་ཀ་ག་འདྲ་ཞིག་ཡིན་ན་བའི་ཁྲིམས་དེ་གོང་དུ་བཀུར་ནས་ལས་ཀ་བྱེད་ཀྱི་ང་རང་ད་ལྟ་བར་དུ་བྱས་རེད། མ་འོངས་པ་མུ་མཐུད་ནས་ད་ག་རང་བྱེད་ཀྱི་འདུན་པ་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་ཁྲིམས་དང་སྒྲིག་གཞི་དེ་སྒྲིག་འཛུགས་རེད་གཞུང་རེད་ག་འདྲ་ཞིག་ཡིན་ན་ཁྲིམས་དང་སྒྲིག་གཞི་ཟུར་དུ་བཞག་ནས་ལས་ཀ་བྱས་ན་ཨ་ནི་སྒྲིག་འཛུགས་དེ་སྦོ་ལུག་ཡ་མ་ཤེས་ཡོད་མ་རེད། ག་དུས་ཡིན་ན་འོང་དེ་བརྩི་སྲུང་བྱས་ནས་འགྲོ་ཡས་ཅིག་དམ་བཅའ་དང་པོ་སྲི་ཞུ་ནང་ཞུགས་དུས་ནས་ཡོད། ད་ལྟའི་ཁྲིམས་ཞིབ་པ་ཆེ་བ་ཆགས་པ་ཡིན་ན་བས་ད་ག་རང་གཞི་བཟུང་འགྲོ་ཡས་རེད་ཞུ་ཡས་ཡིན་ནོ།